མཚོ་སྔོན་དཔའ་ལུང་རྫོང་ཁོངས་ཀྱི་ཅ་ཅི་དགོན་པ་རུ། ལོ་ངོ་300་ལྷག་གི་ལོ་རྒྱུས་ཡོད་པའི་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་གླེགས་བམ་ཆ་ཚང་ཞིག་ཡོད་པ་ཐོས་ཏེ། ངེད་དངོས་བྲིས་ལེ་ཚན་དགོན་དེའི་ཕྱོགས་སུ་ཆས་པ་ཡིན། དཔའ་ལུང་རྫོང་མཁར་ནས་སྤྱི་ལེ་10་ཁ་ལྷག་སོང་ན། ཅ་ཅི་དགོན་ཐེག་ཆེན་ཆོས་གླིང་དུ་སླེབས་ཐུབ་ཅིང་། དེ་ནི་དཔའ་ལུང་སྟག་ཚང་ཡུལ་ཚོའི་ཁོངས་གཏོགས་ཀྱི་དགོན་སྡེ་ཞིག་རེད། ད་དགོན་པ་འདི་ཆགས་ལོ་600་ལྷག་དེ་མོ་ཟིག་འགོར་སོང་ཟིག་མོ། ད་1401་གི་ལོ་ད་དགོན་པ་འདི་དེ་ཚིག་འདི་འདེབས་པ་པོ་གི་བླ་མ་བསམ་བློ་བླ་མ། ད་བླ་མ་གླིང་དཀར་བ་ཁོང་ཚང་གི་བསམ་བློ་བླ་མ། ཇོ་ཚང་རྡོ་རྗེ་འཆང་གི་དགོན་ལག་ཇོ་ཚང་རྡོ་རྗེ་འཆང་འདེབས་པ་པོ། ཇོ་ཚང་རྡོ་རྗེ་འཆང་དེ་ཡི་ལོ་དགུ་གི་གཞུག་ནས་ད་ང་ཆོ་དགོན་པ་འདི་དེ་ཚིག་མོ། ཁོའི་མིང་ལ་དགེ་འདུན་རྒྱ་མཚོ་ཟེར་ཞིང་། ཅ་ཅི་དགོན་པའི་གྲྭ་བཙུན་ཞིག་རེད། ད་ལྟ་ཁོས་དགོན་སྡེའི་དོ་དམ་ཁང་གི་ཀྲུའུ་རིན་གྱི་འགན་འཁུར་ཡོད། དགོན་འདིར་བཞུགས་པའི་བཀའ་འགྱུར་གྱི་གླེགས་བམ་འདི་དག་ལོ་རྒྱུས་རིང་ལ་ཤིན་ཏུ་དཀོན་པའི་བཀའ་འགྱུར་གྱི་པར་གཞི་རྩ་ཆེན་ཞིག་ཡིན་པའི་སྐོར་ཆེད་མཁས་པས་གསེར་བྱིན་ཏེ་ར་སྤྲོད་དུ་འཇུག་མཁན་ནི་ཁོ་རེད། སྣར་ཐང་གི་བཀའ་འགྱུར་རེད་ནོ་སྔ་མ་ཟི་ལོ་ལམ་ཟོ། དགོན་པ་གི་ལྷ་རྒན་ཟོ། དེ་གི་ངག་རྒྱུན་ན་ད་དེ་མཐའ་འཁོར་གི་གྲོང་སྡེ་ཡིན་ན་ཚང་མ་ཅ་ཅི་དགོན་པ་གི་བཀའ་འགྱུར་འདི་ཞིག་གི་རྩ་ཡ་ཡིན་ནི་རེད། འདི་མོ་ད་ཅིག་མེ་ནོ་དེ་མོ་གི་ཅིག་ངག་རྒྱུན་མང་ཡོད་ནི་རེད་མོ། ལྷག་པར་དུ་ད་ཅིག་དགོན་པ་གི་ལྷ་རྒན་ཆོ་གི་འུ་ཆོ་བཀའ་འགྱུར་འདི་མོ་ད་ཞིག་གི་ད་མེད་ནི་རེད། ཅིག་སྣར་ཐང་ནས་འུ་ཚོ་དཔར་ཐེངས་དང་པོ་ཡིན་ནོ། རྩ་ཆེན་ཡིན་ནོ་ཞིག་གི་འདི་མོ་བཀའ་འགྱུར་ཚར་གསུམ་ད་མ་དཔར་ནོ་དེ་མོ་ངག་རྒྱུན་ན་མང་ཡོད་གི་མོ། གནའ་ནས་བཟུང་ཡུལ་འདིའི་མི་རྣམས་ཀྱི་ངག་ཏུ། དགོན་འདིར་བཞུགས་པའི་བཀའ་འགྱུར་ནི་སྣར་ཐང་བཀའ་འགྱུར་ཡིན་པ་དང་། དེ་ཉིད་རྩ་ཆེན་ཡིན་ཞེས་གྲགས་ཀྱང་། རྒྱལ་ཁབ་རིམ་པའི་རིག་དངོས་སྲུང་སྐྱོང་ཁྲོད་ཚུད་པའི་ནོར་བུ་རྩ་ཆེན་ཞིག་ཡིན་པ་གཏན་ནས་ཤེས་ཀྱི་མེད། དགེ་འདུན་རྒྱ་མཚོ་ལ་སྔོན་ཆད་ནས་བཟུང་བཀའ་འགྱུར་འདིའི་ལོ་རྒྱུས་ངོ་མ་གསལ་ཁ་འདོན་རྒྱུའི་བློ་སྐྱེས་མྱོང་ཡང་། རྒྱུ་དང་རྐྱེན་སྣ་ཚོགས་ཀྱི་དབང་གིས་གསལ་ཁ་འབྱེད་མ་ཐུབ་པར་ལུས། སྣར་ཐང་བཀའ་འགྱུར་ངོ་མ་འུ་ཆོ་འདི་ཧ་ཅང་ས་སྟེང་ན་རྙེད་པར་དཀའ་བ་འདི་མོ་རེད། དེ་ཡིན་ན་ད་འུ་ཆོ་གི་འདི་བཀའ་འགྱུར་ཡང་སྔ་མ་བཟོ་ཙམ། 2019་ལོར་དགོན་པའི་གྲྭ་བཙུན་གཞན་རྣམས་དང་གྲོས་ཁ་བསྡུར་ཏེ། ཁོའི་སེམས་ཀྱི་དྲན་ཚུལ་དེ་བཀའ་འགྱུར་གྱི་གླེགས་བམ་འདི་སྟོད་ཉི་མ་ལྷ་སར་ཁྱེར་ཏེ་གནས་ཚུལ་དངོས་ལ་རྒྱུས་ལོན་བྱས་ན་བཟང་ཚུལ་བཤད་དེ། ཀུན་ཀྱང་བློ་གཅིག་ཏུ་མཐུན་ཏེ་དབུས་སུ་ཁྱེར། དེ་རིང་གྲྭ་ཚང་འདི་ནས་གྲྭ་ཚང་གིས་བལྟས་ན། འདི་གཅིག་ལྷ་ས་ཟིག་ཁྱེར་རེ་སོང་ཅིག་ཤ་ར་སླར་གསོ་ཟིག་བྱས་ན་ཆི་མོ་ཟིག་ར་གྲྭ་ཚང་གཅིག་བལྟས་ལ། བཀའ་འགྱུར་འདིའི་མ་གཞིའི་དཔར་གྱི་གནས་ཚུལ་དང་བྱུང་བའི་ལོ་ཚིགས་སོགས་གང་ཡིན་ལ་བརྡར་ཤ་ལེགས་པོ་གཅོད་ཆེད། དགེ་འདུན་རྒྱ་མཚོས་བཀའ་འགྱུར་པོ་ཏི་འགའ་རྒྱབ་ལ་ཁུར་བཞིན་སྣར་ཐང་དང་གཙང་བཀྲ་ཤིས་ལྷུན་པོ། པོ་ཏ་ལ་རིག་དངོས་སྲུང་སྐྱོང་ཁྲུའུ་སོགས་སུ་སོང་སྟེ་དཔར་གཞི་གོ་བསྡུར་བྱས་པར་མ་ཟད། དགོན་པའི་གྲྭ་བཙུན་རྒན་པ་དང་ཞིབ་འཇུག་ལས་ཁུངས་ཀྱི་ཆེད་མཁས་པའི་མདུན་དུ་སོང་ནས་འདྲི་རྩད་ཞིབ་མོ་བྱས་པ་ན། བཀའ་འགྱུར་པར་གཞི་འདིའི་རིན་ཐང་ཇི་ལྟ་བུ་ཞིག་ཡིན་པ་རྟོགས། ལྷ་ས་སོང་ཡིན་ལ་རང་གིས་ཅིག་རང་སྤྲོ་ཞིག་ཅིག་ཟླ་བ་ཆ་རེ་བསྡད། ད་ཞིག་གི་དེ་ཆོས་བཟོ་ཡར་ར་ཁུར་མར་ར་ཁུར་པོ་ཏ་ལ་ལ་སོགས་པ་དེ་མོ་ཞིག་གི་ཁུར་རེ་སོང་དེ་མོ་གི་ཕྱོགས་གང་ཐད་ནས་ཞིག་གི་འདི་ཕྱོགས་ཞིག་གི་སྡུག་གང་མང་དག་ཡོད། གཞུག་ནས་གི་འུ་ཚོ་མཚོ་སྔོན་གི་ཟིག་རྒན་གསོ་ནང་གང་དུ་ཟིག་པོ་ཏ་ལ་ནང་གི་ཟིག་ད་ཆེད་མཁས་རེད། ཁོང་འགོ་གཙོ་ལ་རེད། དེ་གི་ནང་གི་ད་དེ་འབྲེལ་བ་བཅོས། ད་རྒན་གསོ་ནང་གང་དུ་གི་འོ་ད་ངོ་མ་ཡ་མཚན་རེད། འདི་མོ་གི་རྟེན་ཁྱད་པར་ཅན། འོ་གི་རིག་གནས་འདི་མོ་གི་སྣར་ཐང་གི་དཔར་ཞིག་གི་རྩ་ཆེན་འདི་མོ་ཞིག་གི་ཧ་ཅང་གི་ད་དཀོན་པོ་གང་ལ་ལ་མེད་ནོ་འདི་མོ་དཔར་ཐེངས་དང་ཚར་གསུམ་གི་ནང་ནས་གཅིག་རེད། འདི་མོ་ཟིག་མདོ་སྨད་བཞུགས་ན་ལྷག་ཡོད་ན། ད་ཁྱོད་ཆོ་གི་འདི་ཡ་བདག་ཕྱི་ལ་ཆོག་གི་གཞན་པ་ཅང་གི་མི་དགོས་གི། ད་ཁྱོད་ཆོ་གི་རྟེན་མ་རེད། དཔའ་ལུང་གི་རྟེན་མ་རེད། འུ་ཚོ་མདོ་སྨད་ཕྱོགས་ས་ཆ་ཡུལ་ཕྱོགས་གི་རྟེན་རེད། འདི་མོ་གན་འདྲི་ཟིག་རེད་བྱུང་། ད་ཁི་སང་གི་གདེང་འཇོག་ཚད་མཐོན་པོ་གི་གསུང་བཤད་མ་གནང་ཐལ་མོ། འདི་ལ་རིན་ཐང་ཆེ་དོན་ནི། སྣར་ཐང་བཀའ་འགྱུར་གྱི་པར་གཞི་ཡིན་པའི་དབང་གིས་ཡིན་ལ། སྣར་ཐང་བཀའ་འགྱུར་ནི་བསྟན་པ་ཕྱི་དར་སྐབས་བོད་དུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་དཔར་མ་མང་དག་བཞེངས་པའི་ཁྲོད་ནས་ཆེས་ཐོག་མར་ཕྱོགས་བསྒྲིགས་མཛད་པའི་བཀའ་འགྱུར་དཔར་མ་ཞིག་ཡིན་ཞིང་། དེས་བོད་ཀྱི་བཀའ་འགྱུར་བྱུང་འཕེལ་གྱི་ལོ་རྒྱུས་ཐོག་གལ་ཆེའི་གོ་གནས་བཟུང་ཡོད་པར་མ་ཟད། ཕྱིས་ཀྱི་བཀའ་འགྱུར་དཔར་མ་བཞེངས་རྒྱུར་རྨང་གཞི་སྲ་བརྟན་བཏིང་མྱོང་། སྣར་ཐང་བཀའ་འགྱུར་ལ་བྲིས་མ་དང་དཔར་མ་གཉིས་ཡོད་པ་ལས། ཅ་ཅི་དགོན་པའི་བཀའ་འགྱུར་འདི་ནི་དཔར་མའི་ཁོངས་སུ་གཏོགས། ལོ་རྒྱུས་ཡིག་ཚང་ལྟར་ན། པར་གཞི་འདི་ནི་དུས་རབས་18་པའི་དུས་འགོར། རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས་བཀས་བསྐུལ་བ་ལྟར། མི་དབང་ཕོ་ལྷ་བསོད་ནམས་སྟོབས་རྒྱལ་གྱིས་འགལ་རྐྱེན་གང་ལའང་མ་ལྟོས་པར། རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐབས་སུ་བཀའ་འགྱུར་པོ་ཏི་28་བཞེངས་ཡོད་པའི་རྨང་གཞིའི་སྟེང་། ལྷག་མའི་པོ་ཏི་72་ལོ་གཅིག་དང་ཟླ་བ་6་གི་ནང་དུ་ཡོངས་སུ་རྫོགས་པར་བརྐོས་ཚར་བ་ཞིག་ཡིན་པར་བཤད། སྔོན་གྱི་སྣར་ཐང་བྲིས་མར་བལྟས་ནས་དཔར་འདིར་སྣར་ཐང་དཔེ་གསར་ཞེས་གྲགས་ལ། ཀྱ་ཀྱི་དགོན་པའི་བཀའ་འགྱུར་འདི་ནི་དེའི་གྲས་ཀྱི་གཅིག་རེད། ཡིན་ཡང་པར་འདིའི་དཔར་ཤིང་ད་ལྟ་མཐོང་རྒྱུ་མེད་ལ། དཔར་མ་ནི་དབུས་ཀྱི་ཕོ་བྲང་པོ་ཏ་ལ་དང་། ཀན་ལྷོའི་བླ་བྲང་བཀྲ་ཤིས་འཁྱིལ། པེ་ཅིན་གྱི་ཀྲུང་གོའི་ནང་བསྟན་མཐུན་ཚོགས། མཚོ་སྔོན་དཔའ་ལུང་ཡུལ་གྱི་ཀྱ་ཀྱི་དགོན་སོགས་སུ་ཡོད་པར་བཤད། དོན་དམ་པར། པར་འདི་ལྟ་བུའི་དཔར་གཞི་རྩ་ཆེན་པོ་ཞིག་ཀྱ་ཀྱི་དགོན་དུ་ཇི་ལྟར་ཐོན་པ་ཡིན་ནམ། སྣར་ཐང་གི་བཀའ་འགྱུར་ད་བྱིན་ཅན་ཧ་ཅང་གི་དཔེ་ཆ་པོ་ཏི་ཆེ་བོ་འདི་མོ་ཟིག་ད་བར་ཀྱ་ཀྱི་དགོན་པ་ན་བཞུགས་ནོ་གི་ཡོང་ཁུངས་འདྲ་མོ། ད་ཨ་ཀ་བསོད་ནམས་བཟང་གི་བཀའ་དྲིན་ལ་ཐུགས་རྗེ་ལ་བརྟེན་ནས་ད་སྐད་དེ་མར་ར་ཞུས་ཡོང་ནི་རེད། ད་ད་ལྟའི་བར་དུ་ཕལ་ཆེར་ལོ་ངོ་300་འདས་སོང་དུ་མོ་ཟིག་རེད། ཀྱ་ཀྱི་དགོན་པ་གི་བཀའ་འགྱུར་སྣར་ཐང་བཀའ་འགྱུར་རྟེན་རྙིང་ཁྱད་པར་ཅན་འདི་ངེད་ཆོ་དགོན་པ་གདན་འདྲེན་ཞུ་ནོ་འདི། ད་ཨ་ལགས་འབའ་བོ་སྐུ་ཕྲེང་དང་པོ་ཨ་ཀ་བསོད་ནམས་བཟང་གི་ཕྱག་ཡོད་ད་འདི་རེད། ད་ཁོར་གི་རྟགས་བརྒྱད་དུ་མ་འཇིག་ག་ཡོད་ནོ་འདི་རེད། ཨ་ཀ་བསོད་ནམས་བཟང་བོ་ཞེས་པ་ནི་དཔའ་ལུང་བུ་རྒྱུད་18་ཀྱི་ནང་ཚན། དབང་རྒྱལ་བུ་རྒྱུད་ཀྱི་ཁོངས་གཏོགས་རུ་རྒན་རྩ་རུ་སྐུ་འཁྲུངས་པའི་བཤེས་གཉེན་དམ་པ་ཞིག་སྟེ། ཆུང་དུས་ཀྱ་ཀྱི་དགོན་ནས་རབ་ཏུ་བྱུང་ཞིང་། ཕྱིས་སུ་དབུས་སུ་བྱོན་ཏེ་སེ་ར་གྲྭ་ཚང་དུ་ལོ་མང་པོར་ཡོངས་འཛིན་བླ་མ་གང་མང་བསྟེན་ནས་རིག་པའི་གཞུང་ལ་སློབ་སྦྱོང་བྱས་པས། དབང་ལུང་མན་ངག་གིས་ཕྱུག་པའི་མཁས་པ་ཆེན་པོར་གྱུར་པ་དང་། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཐུགས་སུ་བབས་པའི་བཤེས་གཉེན་ཞིག་ཏུ་གྱུར་ཞིང་། དགའ་ལྡན་གསེར་ཁྲི་ཁྲི་རབས་58་པ་ངག་དབང་ཆོས་གྲགས་དང་། རྒྱལ་དབང་འཇམ་དཔལ་རྒྱ་མཚོའི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་སོགས་སློབ་མ་མང་པོ་བསྐྱངས་པར་བཤད། ཀྱ་ཀྱི་དགོན་པའི་བཀའ་འགྱུར་གྱི་གླེགས་བམ་འདི་དག་ནི། རྒྱལ་མཆོག་སྐལ་བཟང་རྒྱ་མཚོས་ཁོང་ལ་བསྩལ་བ་ཡིན་པར་བཤད། སང་ཅིག་མ་ར་ཕ་ཡུལ་ལ་ཞིག་ཡུལ་ཕྱོགས་ལ་ཞིག་ཧན་དོ་ལ་དུ་མོ་གི་ཅིག་འདུན་པ་ཡོད་ནོ་གི་དབང་གིས་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཚང་ཡབ་ཞུ་གནང་ཡིན་སང་ཅིག་དགོངས་པ་མ་གནང་ཟིག་དེ་ན་ད་སང་གི་ཕ་ཡུལ་ན་དགོན་པ་ཆུང་ཆུང་དུ་མོ་ཟིག་ཡོད། ཀྱ་ཀྱི་དགོན་པ་ཟིག་དུ་མོ་ཟིག་ཡོད། ད་འདི་ཡ་ཅིག་རྟེན་ཟིག་སང་གི་ཕྱག་ཡོད་རྟེན་ཟིག་དུ་མོ་ཡ་ར་ཞུ་ཡི་ད། རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཚང་གིས་པོ་ཏ་ལ་ཡིག་ཚང་ནང་ནས་ད་སང་ཧ་ཅང་གི་རྟེན་བྱིན་ཅན་སྣར་ཐང་བཀའ་འགྱུར་ཚར་གཅིག་བསྟན་འགྱུར་ཚར་གཅིག་ཕྱག་གཡས་པ་ཡིན་དུམ་པ་ཚར་གཅིག་དང་པོ་དཀར་གསུམ་གཟུངས་འདུས་ལ་སོགས་པ་འདི་མོ་ཅིག་གནས་བརྟན་16་གི་གསེར་ཐང་འགའ་རེ་འདི་མོ་མང་ང་གནང་ཡི། ད་སང་གི་སྐུ་ཚེ་ལ་འདི་འུ་ཟོ་འདི་དབལ་ཡན་གྱི་ཤི་རྩ་དགོན་པ་གི་དགོན་བདག་ཨ་ལགས་སོ་སོ་རན་ཅན་པ་ཟིག་འདི་སྐུ་ཚེ་ལ་ང་གི་ད་ལྷ་ས་ནས་མར་ཞུས་མར་ཡོང་ཟིག་ཁ་མ་ཡ་ཚིག་མར་སོ་རན་ཅན་པ་ཟིག་གིས་མར་ཞུས་ཡོང་ད་འདི་རྡོ་ཉི་ཟླ་གི་ཞུ་ན་སྟོང་སྐོར་དགོན་པ། དེ་ཐོན་ནས་བྱུང་སྟངས་ཀྱི་ཆུ་ལྷ་སྡེ་འདི་སྐད་བཏང་ཟིག་མར་ལྷ་སྡེ་ལ་དགོན་པ། ཨ་ཀ་བསོད་ནམས་བཟང་གི་དགོན་པ་ལ་ཕྱག་ཡོན་དུ་མོ་གི་རྟེན་མ་མར་གནང་ངི་ད་རྒྱལ་དབང་ཐམས་ཅད་མཁྱེན་པ་གི་གནང་ངི་མར་འདི་གི་སྐད་ཞིག་མར་བཀའ་ཡི་ཐོན་ཡོད། ད་དགོན་པ་ལ་ཚོ་ལྷ་སྡེ་ར་རྫ་ཤོག་ཟེར་ཏེ། ད་དེ་རྗེས་དུས་ཀྱི་དབང་གིས་ད་དགོན་པ་ལ་ཚོ་ལྷ་སྡེ་ཉོན་ཅུང་ནུ་གི་ད་འཇུ་མ་ཐོ་ད་ཅི་དབང་བརྗོད་སང་གི་ཕྱག་ཡོད་དབང་རྒྱ་འུ་ཇོ་དུས་ཡ་འདི་གི་ཁ་ལྟ་ཆ་རི་ཏ་ལི་སོང་བྱུང་ད་བཀའ་འགྱུར་མར་ཞུས་བླངས་ཟིག་ཕྱག་ཡོད་གི་ཟིག་ཡིན་དུམ་པ་གཅིག་ནི་དང་པ་དཀར་གསུམ་གཟུངས་འདུས་ལ་སོགས་པ་དེ་ཚང་མ་ཞུས་བླངས་ཟིག་བསྟན་འགྱུར་ད་སྐད་དེ་ལུས་སོང་ཟིག་ཞུ་མ་ཐུབ་ཟིག་དེ་ནས་བཟུང་ད་ད་བར་བསྟན་འགྱུར་དེ་ག་སོང་ཆད་མེད་ད་གཞུང་གི་རྩར་མི་ཤེས་གི། བོད་ཀྱི་དམངས་སྲོལ་རིག་གནས་རྩོམ་སྒྲིག་ཁང་གི་གཙོ་སྒྲིག་པ་ཀརྨ་མཁའ་འབུམ་ལགས་ཀྱིས་ལོ་མང་པོ་ཞིག་ལ་བོད་ཡིག་དང་རྒྱ་ཡིག་གི་བཀའ་བསྟན་ཞིབ་བསྡུར་གྱི་ལས་ཀ་གཉེར་མྱོང་ཞིང་། འདིའི་ཕྱོགས་ལ་ཆ་རྒྱུས་ཀྱང་ཕུན་སུམ་ཚོགས་པ་ཡོད། ཀྱ་ཀྱི་དགོན་པར་སྣར་ཐང་དཔེ་གསར་གྱི་བཀའ་འགྱུར་ཞིག་ཡོད་པ་ཐོས་པས། ཁོ་རང་ཟི་ལིང་ནས་ཆེད་དུ་དགོན་འདིར་བཞུགས་པའི་བཀའ་འགྱུར་ལ་རྒྱུས་ལོན་བྱེད་དུ་སོང་སྟེ། འདི་ཡི་ཐུན་མིན་ལོ་རྒྱུས་དང་རིན་ཐང་སོགས་ཀྱི་སྐོར་ནས་རྩོམ་ཡིག་མང་པོ་བྲིས། ངེད་ཆོ་དགོན་པ། ཙི་ག་ཟིག་ལོ་རྒྱུས་རིང་ཟིག་རེད། ད་ལོ་600་ལྷག 600། དེ་མོ་ཟིག་འགོར་སོང་ཟིག་ད་ད་བར་དགོན་པ་འདི་ན་རྟེན་གྱི་གཙོ་བོ་བཞུགས་ནོ། ད་སྣར་ཐང་བཀའ་འགྱུར་ཆ་ཚང་གཅིག་ཀྱང་མ་ལུས་པ་ད་ནང་ནས་གཅིག་ལ་ལྷག་མེད་ལ། ཨོ་དེ། འདི་ཁ་ཤས་ར་གཅིག་ད་ལ་གཅིག་ལ་ན་གཅིག་ད། ཆུང་ཆི་ཟིག་རེད། འདི་གཅིག་རིག་མ་མྱོང་འདི། ཅིག་ཤིང་ཁྱད་པར་ཅན་ཟིག་ཁ་ཟིག་རེད། རེད། འདི་སྟར་ག་ཡིན་ཟིག་གོ་གི། སྟར་ཤིང་། སྟར་ག་ཤིང་། སྟར་ག་ཤིང་། འདི་ལྗིད་མོ་འདྲ་རེད། ལྗིད་མོ་ཞིག་ཤིང་ལྗིད་མོ་ལྗིད་མོ་དུ་མོ་ཟེར་མོ། སྲ་མོ་གན་མོ། ད་ངོ་མ་ད་ཤིང་འདི་ཕལ་ཆེར་ལོ་300་འགོར་སོང་འདིར་མོ་གི་ལག་ཤིང་ལ་ཁོ་ཆ་གཅིག་རེད། གཞུག་ནས་ཤིང་ལྗིད་མ་མྱོང་སོང་། རེད་རེད་རེད། ལོ་300་རྒྱུ་ཆ་དེ་རེད། རེད། སོང་འདིར་ད་གདོང་དར་འདི་གཞུག་ནས་གན་ནས་རེད། ད་སྔ་ན་དང་ཐོག་གི་གདོང་དར་དངུལ་རེད་མོ། འདི་འདི་འདི། དངུལ་རྟ་མགོ་མ་ཞིག་གདོང་ད་དེ། འདི་ལ་ཀ་རྒྱལ་བཞག་འདི་ལ་ཀ་འདི་རྒྱལ་བཞག་གི་ཡ། འདི་ལ་ཀ་ད་དངུལ་དེ་བཞག་མ་བཞག་དེ་རྒྱལ་བཞག་གི་དངུལ་ད་དེ་དངུལ་དེ་ད་ཁ་ཚང་ད་ཡ་སོང་ཟིག་ཡ། འདི་གཙོ་བོ་ཤོག་འདི་མ་ག་གཙོ་བོ་འདི་རྒྱུ་ཆ་འདི་འུ་ཟོ་བོད་ཤོག་འདི་གན་ན་འུ་ཟོ་འདི་ར་མ་རེ་ཅོག་རྩ་བ་ཡིན་འདི་ཟིག་ཅི་ཏང་གི་རེ་ཅོག་རྩ་བ་རེ་ཅོག་རྩ་བ་དེ་རེད་མོ། ད་འདི་ཡང་ཅིག་ཁྱད་པར་བ་ཟིག་ནོ། རིགས་མི་གཅིག་པ་ཟིག་རིགས་མི་གཅིག་པ་ཟིག་ནོ། འདི་མེ་ཏོག་རྩམ་པ་ཁ་ཡིན་ཟིག་རེད་རེད། མེ་ཏོག་རྩམ་པ་ཁ་ན་ད་དགེ་རྒན་ཆོས་དུས་ལ་འདི་ག་དུས་ལ་འདི་ནང་ན་ད་ལ་ཁ་ན་འུ་ཟོ་ཆ་གོ་མེ་ཏོག་རྩམ་པ་ཁ་གི་ཅིག་རི་མོ་འདྲ་མ་འདི། རེད་རེད། འདི་ཡོད་ཀ་ཟིག་དེ་ཡོད། དེ་ཡོད་ནོ་ད། རེ་ལྕག་གི་རྩ་བ་གི་བཞེངས་ནོ་བྲིས་ནོ་གི་ཤོག་བུ་ཟེར་ན་མ་གཏོགས་རྩམ་པ་ཁ་གི་ཤོག་བུ་ཟིག་ཡོད་ནོ་ངས་དེ་ད་རུང་གོ་ར་མ་མྱོང་ཟིག་རེད་རེད། ངས་བཀའ་འགྱུར་འདི་ཞིབ་འཇུག་ལོ་མང་བྱས། སྣར་ཐང་གི་ཅན་པོ། སྡེ་དགེའི་ཅན་པོ། ད་ཅོ་ནེའི་ཅན་པོ། རྭ་རྒྱ་ཅན་པོ། ལྷ་སའི་ཤོད་བཀའ་འགྱུར། བོད་ལྷ་བ་གི་བཀའ་འགྱུར། ཚལ་བ་བཀའ་འགྱུར། འདི་མོ་སྣ་ཁ་བརྒྱད་ངས་བལྟས་མྱོང་། ངས་དེ་ད་ཅིག་བཤད་གོ་ནོ་点子版 PDF གི་པན་གི་དེ་བལྟས་མྱོང་། དེ་དང་གཞུག་ནས་འདི་ཞིག་བལྟས་ནོ་ནི་ད་ཧ་ཅང་གི་ཡ་མཚན་པ་སོང་། བོད་གངས་ཅན་ན་ར་འདི་མོ་བཀའ་འགྱུར་ཟེར་ཡོད་ནི་རེད། བོད་ཡིག་གི་བཀའ་འགྱུར་ལ་པར་གཞི་མི་འདྲ་བ་10་ཁ་ལྷག་ཡོད་པ་ལས། དུས་ཀྱི་འགྱུར་བའི་དབང་གིས་ད་ལྟ་མང་པོ་ལྷག་མེད་ལ། དེ་དག་གི་ནང་དོན་སངས་རྒྱས་ཀྱི་བཀའ་ཡིན་པ་ནི་གཅིག་མཐུན་ཡིན་པས། ཀྱ་ཀྱི་དགོན་པར་ཡོད་པའི་བཀའ་འགྱུར་འདི་ཡང་དེ་ལས་མ་འདས་པ་རེད། ཡིན་ཡང་ཀྱ་ཀྱི་དགོན་པའི་སྣར་ཐང་དཔལ་གསར་གྱི་བཀའ་འགྱུར་འདི་ལ་དཔར་ཤིང་དང་ཤོག་བུ་སོགས་ཕྱོགས་མང་པོ་ན། ས་གནས་གཞན་དུ་ཡོད་པའི་དཔར་དང་མི་འདྲ་བའི་ཁྱད་ཆོས་མང་པོ་ཞིག་ཡོད་ས་རེད། ཀྱ་ཀྱི་དགོན་པ་གི་བཀའ་འགྱུར་འདི་གི་ཁྱད་ཆོས་གཙོ་བོ། ད་གི་གཙོ་བོ་གཙོ་བོ་ཆི་ཟེར་ན་དཔར་ཆས་གི། གསེར་ཡིན་ན་ཤིང་ཡིན་ན་ད་བོད་གངས་ཅན་གི་ད་བའི་བཀའ་འགྱུར་ཤིང་ཤིང་པོ་གི་ནང་ནས་ཆེས་ཆེ་བ་ད་འདི་དང་འདི་རེད། ད་འདི་གི་ཤོག་བུ་གི་ལ་ཀ་ནས་མེ་ཏོག་རྩམ་པ་ཁ་གི་དཔེ་བཏང་ཟིག་ཟེར། ད་འདི་དང་འདི་བོད་གི་བོད་ཤོག་གི་ནང་ནས་ད་ར་མེ་ཏོག་རྩམ་པ་ཁ་གི་དཔེ་བཏང་ནི་ཟིག་བོད་གི་རིག་རྒྱུ་མེད་གི་ར་གོ་རྒྱུ་མེད་གི། དེ་མི་ཚད་གི་འདི་གི་ཤོག་བུ་འདི་དང་སྡེ་སྤྱི་ཐ་སོ་ནང་བོད་གི་གསེར་ར་དངུལ་ར་བོད་གི་མི་མེད་མུ་ཏིག་རིན་པོ་ཆེ་སྣ་ཚོགས་ནང་བསྡད་རེད། ཤོག་བུ་དུ་མོ་རྩ་ཆེན་རེད། དེ་ཕན་ཆད་ནས་ཁུ་ཁུ་ནང་ནས་དཔར་ཆེ་ནོ་གི་ཕན་ཆད་ནས་ཡི་གེ་ཆེ་ནི་རེད། ཡི་གེ་ཚང་མ་ཆེ་ནི་རེད། ཡི་གེ་གསལ་ནི་རེད། ཡི་གེ་དག་མོ་རེད། འདི་དང་འདི་ཆི་ཟེར་ན་ཀ་གཞན་དང་མི་འདྲ་བའི་ཁྱད་ཆོས་རེད། ལག་ཐག་ཡིན་ན་འདི་གླང་ཆེན་གྱི་ཀོ་བ་ཡིན་ཟིག་གོ་གི། ཐོག་མ་འདི་གླང་ཆེན་གྱི་ཀོ་བ། ད་འདི་གོ་གི་ཆ་མགོ་ལ་སོགས་པ་ཆ་ཚང་ཞིག་གི་དང་མ་གི་དེ་སྔོན་གྱི་པོ་ཏ་ལ་ཡིག་ཚང་མར་གདན་འདྲེན་ཞུ་རྒྱུ་སྐད་ལ་ཡོང་ནོ་གི་དེ་ལྟ་སྙིང་འདི་དོ་མི་ཐུབ་ཡོང་འདུག་གི། བཞག་ནོ་དེ་ལག་ཤིང་ཡིན་ན་ལག་ཐག་ཡིན་ན་ཆ་ཚང་འདི་མོ་གི་ལྟ་སྙིང་ད་དཔེ་ཆ་བཤད་མ་དགོས་པ་རེད། ཆ་ཚང་འདི་མོ་རེད། ད་དེ་ནང་ནས་ཅིག་གན་ཟིག་ནོ་གདོང་དར་གི་དངོས་དེ་ཅིག་ལྷག་སོང་མ་གཏོགས་གཞན་པ་ཆ་ཚང་ཡོངས་སུ་རྫོགས་པ་འདི་གི་བཞག་ནོ་འདུག་རྒྱུ་མཚན་འདི་མོ་ཟིག་རེད། ཀྱ་ཀྱི་དགོན་དུ་ཡོད་པའི་བཀའ་འགྱུར་འདིའི་སྲིད་ལ་ལི་མི་62་གྲངས་ཆུང་5་དང་། ཤིང་ལ་ལི་མི་19་གྲངས་ཆུང་3་ཡོད་པས། མིག་སྔར་བཞུགས་པའི་བཀའ་འགྱུར་ཁྲོད་ཀྱི་དཔར་གཞི་ཆེས་ཆེ་ཤོས་དེ་ཡིན་ལ། དགོན་འདིར་བཞུགས་པའི་བཀའ་འགྱུར་འདི་ལ་ཆེ་ཞིང་ཁ་ཚང་ལ། གླགས་ཤིང་དང་གླགས་ཐག་སོགས་གཞན་དང་མ་འདྲ་བ་ལས་གཞན། ད་དུང་ཐུན་མིན་གྱི་ཁྱད་ཆོས་ཤིག་ཡོད་པ་ནི། འདི་ནི་དུས་རབས་18་པའི་སྐབས་སུ་བཀའ་འགྱུར་གྱི་དཔར་ཆེན་པོ་ཆ་ཚང་གསུམ་དཔར་བའི་ཁྲོད་ཀྱི་གཅིག་ཡིན་པ་དེ་རེད། བཤད་སྲོལ་ལྟར་ན། དུས་རབས་18་པའི་ལོ་རབས་30་པའི་ནང་ལ། འདི་ལྟའི་བཀའ་འགྱུར་ཆ་ཚང་གསུམ་པར་དུ་བཏབ་སྟེ། རྒྱལ་མཆོག་སྐལ་བཟང་རྒྱ་མཚོར་ཕུལ་བ། པོ་ཏ་ལའི་ཡིག་ཚགས་ཁང་དུ་བཞག་པ་ལས། གཅིག་ནི་དཔའ་ལུང་ཀྱ་ཀྱི་དགོན་དུ་ཡོད་པའི་བཀའ་འགྱུར་འདི་ཡིན་པ་དང་། གཞན་གཉིས་གང་དུ་ཡོད་མེད་ད་དུང་མ་ངེས་པར་ལུས་ཡོད་ཟེར། ལོ་གི་འདི་མོ་དཔར་ཆེ་བ་ཟིག་གསུམ་ཆེ་རེ་བྱུང་དང་། འདི་ད་ཧ་ཅང་གི་ཡ་མཚན་པ་ཟིག་རེད། འདི་དང་འདི་ད་རུང་ཆི་རེད་ཟེར་ན་མུ་མཐུད་དུ་རྩད་བཅད་རེ་ཞིབ་འཇུག་བྱ་དགོས་ནི་ཟིག་རེད། འདི་གི་དཔར་གསུམ་ཡོད་ཟེར་གོ་གི་ན་དཔར་གཞན་པ་གཉིས་ཀ་གང་ན་ཡོད་ཀྱི། ང་རང་ཉིད་ཀྱི་ར་གཙོ་བོ་ཆི་ཟེར་ན་འདི་ཇོ་ཚང་རྡོ་རྗེ་འཆང་གི་གནའ་དཔེ་དེ་ལེགས་སྒྲིག་ར་དེ་ཁ་འཕྲོད་དེ་སོང་ཞིག་ལྟ་ཅིག་ཇོ་ཚང་རྡོ་རྗེ་འཆང་གི་ནང་ན་ར་མ་མཐའ་ཡིན་ན་ར་སྣར་ཐང་གི་དཔར་འདི་སྣར་ཐང་གི་བཀའ་འགྱུར་འདི་ཚར་གཉིས་ནས་གསུམ་ཡོད་ཁ་རེད། དེ་ནས་གཞུག་ནས་ངས་འདི་གི་བླ་བྲང་དགོན་པ་གི་གྲྭ་བ་ཆ་རེ་རྒྱུ་རེ་དེ་རེ་རྩད་བཅད་ན་ར་བླ་བྲང་དགོན་པ་གི་དཔེ་མཛོད་ཁང་གི་ནང་ན་ར་སྣར་ཐང་གི་དཔེ་གཉིས་གསུམ་ཟིག་ཡོད་གི། དེ་ཚང་མ་གི་ཆེ་ཆུང་རྩད་བཅད་རང་ན་འདི་བལྟས་ན་ཡང་ཆུང་གི། དེ་ནས་པེ་ཅིང་གི་འདི་གི་ད་གི་ཀྲུང་གོའི་ནང་བསྟན་མཐུན་ཚོགས་ན་འདི་ན་ར་ཡོད་གི། ཐའེ་ཝན་གི་འདི་故宫博物院ཟེར་གོ་ནོ་འདི་ན་ར་ཁོ་ཡོད་གི། དེ་གི་གཞུག་ནས་ཡིག་ཚགས་ར་དེ་བལྟས་ན་འདི་གི་དབྱིན་ཇི་གི་大英博物馆ཟེར་གོ་ནོ་འདི་ན་ར་ཡོད་གི། ཨ་རི་གི་国会图书馆འདི་ན་ར་གནས་ཐང་གི་དཔར་ཡོད་གི། གནས་ཐང་དཔར་འདི་ད་རྒྱལ་ཁབ་ཕྱི་ནང་ན་དཔེ་མང་པོ་ཡོད་གི། དཔེ་དེ་ཚང་མ་ད་ཅིག་དཔེ་གཞི་གཅིག་ཡིན་ཁ་ཟེར། ད་དེ་གི་ལྕགས་རི་དགོན་པ་གི་འདི་བལྟས་ན་ད་དཔེ་ཧ་ཅང་ཆུང་ནི། དེ་མོ་ཟེར། འདི་མོ་གི་ཞིག་གི་རྩ་ཆེན་ཧ་ཅང་གི་འཛམ་གླིང་ན་དཀོན་པོ་ཡིན་ནོ། འདི་མོ་ཅིག་ད་འདིའི་ཚར་གཅིག་མ་གཏོགས་མེད་ནོ་གི་དེ་མོ་གི་ཡིན་ཙང་ད་རང་གི་ད་ལྷ་ས་སོང་འདི་ད་མ་ཤེས་ནི་རེད། བཀའ་འགྱུར་འདི་གནས་འདིར་བཞུགས་ཏེ་ལོ་ངོ་300སྐོར་ལ་ཉེ་ཞིང་། ལོ་ངོ་300འི་རིང་གི་དུས་འགྱུར་དང་རང་བྱུང་གོད་ཆག་གང་གིས་ཀྱང་སྐྱོན་ཅི་ཡང་མ་ཞུགས་པར་ཁ་ཚང་དུ་བཞུགས་ཏེ་ད་ལྟ་མཇལ་རྒྱུ་བྱུང་བ་ནི། ཡུལ་འདིའི་མེས་པོ་གོང་མ་རྣམས་ཀྱི་བཀའ་དྲིན་ལས་བྱུང་བ་ཡིན་ལ། ཕྱི་རབས་པ་རྣམས་ཀྱིས་སྔར་བཞིན་འདི་ལ་ནུས་ཚོད་ཀྱིས་བདག་སྐྱོང་གང་ལེགས་གནང་བཞིན་ཡོད། དགོན་འདིའི་གྲྭ་བཙུན་དག་གིས་ཀྱང་ལོ་རེར་གླེགས་བམ་འདི་དག་ཁ་ཕྱེ་སྟེ་འབུ་དང་བརླན་གྱི་གནོད་པ་ཡོད་མེད་ལ་ལྟ་རྟོག་བྱེད་ཀྱིན་ཡོད། སྔ་མ་གི་རྒན་པ་ལོ་ལོན་དེ་ཡ་ནས་གི་ད་ཕལ་ཆེར་ལོ་ངོ་300ཡི་སྐེད་ལ་འདི་མོ་དག་ཞིག་ད་བར་དུ་ཐོན་དང་ཟིག་དེ་གི་ནང་གི་ད་འདི་ཕྱོགས་འདི་དང་པོ་མུ་མཐུད་དུ་ཞིག་གི་རང་གི་འབད་རྩོལ་ཞིག་རང་གི་འདུག་དག་ན་ལ་ཞིག་གི་མུ་མཐུད་དུ་ཅིག་ཞིང་གི་ཧུར་བརྩོན་སྡུག་རུས་བཅོ་གི་ཅིག་འདུན་པ་འདྲ་མོ་ལ་རེ་བ་འདྲ་མོ་དེ་མོ་ཡོད། སངས་རྒྱས་ཀྱི་གསུང་བོད་དུ་འགྱུར་རོ་ཅོག་ཕྱོགས་གཅིག་ཏུ་བསྒྲིགས་པའི་བཀའ་འགྱུར་ལ། སྣར་ཐང་དང་། ཞྭ་ལུ། ཚལ་བ་སོགས་ཤིང་དཔར་གྱི་བཀའ་འགྱུར་མི་འདྲ་བ་མང་པོ་བྱུང་མྱོང་། བཀའ་འགྱུར་དེ་བརྒྱུད་རིམ་བཞི་འདྲ་འདྲ་ཟིག་ཆེས་ཐོག་མར་བཀའ་འགྱུར་ཚང་མ་བྲིས་མ་རེད། དེ་གི་ཁྲོད་ནས་ཤིང་དཔར་གྱི་དཔར་མ་བྱུང་། དེ་གི་ཁྲོད་ནས་ད་ལྕགས་དཔར་བྱུང་དང་། ད་དེ་གི་ཁྲོད་ནས་ད་བར་གི་ཁྲག་དཔར། ད་ཁི་ག་བརྒྱུད་རིམ་འདྲ་མོ་ཚད་དུ་མ་བཞི་བྱུང་། ད་ད་སྔ་བོད་གངས་ཅན་ནས་ཤིང་དཔར་གི་རིགས་ལུས་སྡོད་ནི་ཟ། ལྷ་ས་གི་ཞོལ་བཀའ་འགྱུར་ར་སྡེ་དགེ་གི་བཀའ་འགྱུར་མཉམ་དུ་ཤིང་དཔར་ལུས་སྡོད་ནི་མེད་གི། སྤྱི་ལོ་2019ལོའི་ཟླ་11པའི་ཚེས་18ཉིན། པོ་ཏཱ་ལ་དོ་དམ་ཁང་གི་འགོ་གཙོ་གཞོན་པའམ། ཆེད་མཁས་པ་གྲགས་ཅན་བསོད་ནམས་དབང་ལྡན་གཙོ་བྱས་པའི་བོད་རང་སྐྱོང་ལྗོངས་རིག་དངོས་དབྱེ་འབྱེད་ལྟེ་གནས་ཀྱིས། བཀའ་འགྱུར་འདི་ནི་བོད་ཀྱི་ཡིག་ཚགས་རིག་པ་དང་བཀའ་འགྱུར་པར་གཞི་སོགས་ཀྱི་ཞིབ་འཇུག་ཐད་ལ་དཔྱད་གཞིའི་རིན་ཐང་ཆེན་པོ་ལྡན་པས། རྒྱལ་ཁབ་རིམ་པ་དང་པོའི་རིག་དངོས་ལ་གཏན་འཁེལ་བྱས་པ་ཡིན་ཞེས་བྲིས་ཏེ། རྒྱལ་ཁབ་རིམ་པའི་རིག་དངོས་ཁྲོད་བཞག་ད་བཀའ་འགྱུར་ཡིན་ན་སྣར་ཐང་བཀའ་འགྱུར་པོ་ཏི་100ཡོད་ནི་རེད། དེ་ནང་ན་སྐྱོབ་པ་ཚར་100ཡོད་ནི་རེད། སྐྱོབ་བརྒྱ་ཟེར། ད་ངས་ཆོས་གི་ཟིག་རྒན་པ་གི་ཟིག་ངག་རྒྱུན་ལྟར་སྐྱོབ་བརྒྱ་ཟེར། སྐྱོབ་པ་100བོ་དེ། སྐྱོབ་པ་ཚར་25དེ་པོ་ཏི་གཅིག་རེད། པོ་ཏི་བཞི་རེད། ད་འདི་ན་ད་བར་བཞུགས་ནི་ཟིག་པོ་ཏི་104ཡོད་ནི་རེད། རིན་ཐང་བྲལ་བའི་རིག་དངོས་ཤིག་ངོས་འཛིན་བྱ་རྒྱུ་ནི་ཤིན་ཏུ་དཀའ་བའི་གནས་ཤིག་དང་འཕྲད་ལ། དེ་ཉིད་ངོས་བཟུང་རྗེས་ཇི་ལྟར་བདག་སྐྱོང་བྱ་རྒྱུ་ཡང་ཤིན་ཏུ་གལ་ཆེ་བ་ཞིག་རེད། དོན་དམ་པར། ང་ཚོའི་ཕྱི་རབས་པ་རྣམས་ཀྱིས་ལོ་ངོ་300འི་རིང་ལ་ཆག་འཇིག་ཆེན་པོ་མ་ཐེབས་པར་ད་ལྟའི་བར་བཞུགས་པའི་གླེགས་བམ་རྩ་ཆེན་འདི་དག་ལ་ཇི་ལྟར་བདག་སྐྱོང་བྱེད། རྒྱལ་ཁབ་རིམ་པ་གི་རིག་དངོས་གི་ནང་བུད་སོང་ནོ་གཞུག་ནས། ད་གཞུག་ནས་བཀའ་འགྱུར་འདི་ད་དཔེ་འཇོག་རྒྱུ་ན། འདི་ནས་ས་ཆ་གཞན་པ་ཟིག་ག་ཅིག་བླུག་དགོས་གི་ཟེར་ཁ་འདྲ་འདྲ། ས་ཆ་གཞན་པ་ཟིག་ག་ཁྱེད་ཆོ་བཀའ་འགྱུར་འདི་ཅིག་ག་ཁྱེར་ཡོང་དགོས་གི། ཡང་ན་ངི་ཆོ་དཔེ་འཇོག་རྒྱུ་ན་ཞིང་ཆེན་གི་དངོས་མང་བཤམས་སྟོན་ཁང་ནང་བསྐྱལ་དགོས་ཟེར་ཁ་འདྲ་འདྲ་ཡིན་ན། དེ་གཏན་ནས་ཆོག་རྒྱུ་མ་རེད། འདི་ཕྱིར་ན་རྒྱལ་ཁབ་རིམ་པ་གི་རེད། འདི་གི་དབང་ཚང་མ་རྒྱལ་ཁབ་གི་ལག་ནས་ཡོད། ད་ལྕགས་རི་དགོན་པ་གི་གཅིག་གི་ཁ་བདག་གཉེར་ཡེད་རྒྱུ་གི་འགན་ཁུར་རེད། དེ་དང་ད་འདི་དང་འདི་མ་འོངས་པ་ན་བོད་གི་བདག་པོ་རྒྱག་དགོས་ན་ཡིན་གཅིག་མིན་གཉིས་ད་རྒྱལ་ཁབ་རིམ་པ་ཞིང་ཆེན་རིམ་པ་གི་རིག་དངོས་གི་བོད་གི་རྣམ་གྲངས་འདི་གི་ནང་འཇོག་རྒྱུ་གལ་ཆེན་རེད། དེ་གི་ནང་སོང་ད་ཁི་ག་རྒྱལ་ཁབ་གི་བདག་སྐྱོང་ཡེད་རྒྱུ་གི་ལས་གཞི་ར་རབ་དང་རིམ་པ་ད་མར་ཡོང་རྒྱུ་རེད། མྱུར་སྐྱོབ་རང་བཞིན་གྱི་བདག་སྐྱོང་དང་ཉམས་གསོ་གི་ལས་ཀ་ནི། ཅ་ཅོའི་དགོན་པའི་གྲྭ་བཙུན་རྣམས་ལ་མཚོན་ནས་བཤད་ན་ཤིན་ཏུ་ལྕི་བའི་འགན་འཁྲི་ཆེན་པོ་ཞིག་ཏུ་གྱུར་ཡོད། གང་ལྟར། དགོན་སྡེའི་གྲྭ་བཙུན་རྣམས་ཀྱི་སེམས་སུ། གླེགས་བམ་འདི་དག་ལ་བདག་སྐྱོང་ལེགས་པོ་བྱེད་པ་ནི། མི་རིགས་ཀྱི་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་དར་སྤེལ་ཐད་ལ་ཕན་པའི་བྱ་བ་ཞིག་ཡིན་པར་མ་ཟད། ཀྲུང་ཧྭ་རིག་གནས་ཀྱི་བདག་སྐྱོང་ལ་བྱས་རྗེས་གལ་ཆེན་བཞག་པ་ཞིག་ཡིན་པར་འདོད་ཡོད།